路旁的橡树。下。 ལམ་འགྲམ་གྱི་འཇིམ་ཤིང་། སྨད། 同学们，你们好，我们又见面了。欢迎收看快乐汉藏语。我们先来复习一下上节课所学的内容。 སློབ་ཕྲུག་ཚོ་སྐད་གཉིས་སློབ་གྲྭ་ལ་གཟིགས་པར་དགའ་བསུ་ཞུ། ད་ང་ཚོས་སློབ་ཁྲིད་བྱེད་ཀྱི་ཡིན། ཐོག་མར་སློབ་ཐུན་གོང་མའི་ནང་དོན་རྣམས་བསྐྱར་སྦྱོང་ཅིག་བྱེད། ཞར་བྱུང་། 粗壮，粗壮。 སྦོམ་པོ། སྦོམ་པོ། 结实，结实。 སྲ་བརྟན། སྲ་བརྟན། 挺拔，挺拔。 ཀྲོང་ངེ་བ། ཀྲོང་ངེ་བ། 橡树粗壮结实挺拔。橡树粗壮结实挺拔。 འཇིམ་ཤིང་སྡོང་པོ་དེ་སྦོམ་ཞིང་མཁྲེགས་ལ་ཀྲོང་ངེ་བར་ལོངས་འདུག། འཇིམ་ཤིང་སྡོང་པོ་དེ་སྦོམ་ཞིང་མཁྲེགས་ལ་ཀྲོང་ངེ་བར་ལོངས་འདུག། 同学们，让我们继续学习课文《路旁的橡树》。先来学习这节课的新词语、新句子。 སློབ་ཕྲུག་ཚོ། དེ་རིང་ང་ཚོས་མུ་མཐུད་ནས་ལམ་འགྲམ་གྱི་འཇིམ་ཤིང་ཟེར་བའི་སློབ་ཚན་དེ་སྦྱོང་རྒྱུ་ཡིན། ཐོག་མར་ང་ཚོས་མཉམ་དུ་མིང་ཚིག་གསར་པ་ལ་ཅིག་ལྟ། མིང་ཚིག་གསར་པ། 不约而同。 མ་གྲོས་སེམས་མཐུན། 赞叹。 བསྟོད་བསྔགས། 高尚。 ཡ་རབས། 人们不约而同地赞叹筑路工人高尚的心灵。 མི་རྣམས་ཀྱིས་ལམ་ལས་མཁན་གྱི་ཡ་རབས་སྤྱོད་པ་ལ་ངང་གིས་བསྟོད་བསྔགས་བྱས་པ་རེད། 当我们的工程师看到那棵橡树，不能言语了。他说，计划是不可以修改的。 ང་ཚོའི་ཇུས་འགོད་པས་འཇིམ་ཤིང་སྡོང་པོ་དེ་རིག་ཡོང་དུས་ཅི་བྱེད་གཏོལ་མེད་གྱུར་ནས། ཁོང་གིས་འཆར་གཞི་ཡང་བཅོས་བྱེད་རྒྱུ་ཡོད་མ་རེད་ཟེར། 怎么办？ དེས་ན་ཅི་འདྲ་བཟོས་ན་དགའ་རེད། 工人们说，橡树也不可以砍。 བཟོ་པ་རྣམས་ཀྱིས་ཀྱང་འཇིམ་ཤིང་དེ་མི་གཅོད་ཁ་མེད་རེད་ཟེར་འདུག་བ། 好矛盾呐！ ངོ་མ་ཅི་བྱ་དཀའ་མོ་རེད་ཨ། 在工程师的带领下，他们顺利地完成了修路任务。然而，笔直的公路上，只有在橡树这个地方成了马蹄形。 ཇུས་འགོད་པ་རྣམས་ཀྱི་འགོ་ཁྲིད་འོག་ཁོ་ཚོས་ལམ་བདེ་བླག་ངང་ལས་ཚར་ཡོད་རེད། མདའ་ལྟར་དྲང་བའི་གཞུང་ལམ་དེ་འཇིམ་སྡོང་ཡོད་ས་ལ་རྟ་རྨིག་དང་འདྲ་བར་གོར་གོར་བྱས་འདུག་བ། 他们爱护了地球上的一草一木，尽力地保护了环境。相信凡是经过那里的人都会不约而同地赞叹筑路工人那颗高尚的心。 ཁོ་ཚོས་འཛམ་གླིང་ཐོག་གི་རྩི་ཤིང་རེ་རེ་ལ་སྲུང་སྐྱོབ་བྱས་ནས། ཁོར་ཡུག་སྲུང་སྐྱོབ་བྱེད་པ་ལ་འབད་བརྩོན་ཆེན་པོ་བྱས་པ་རེད། ཡུལ་ལམ་དེ་ལ་བརྒྱུད་པའི་མི་རྣམས་ཀྱིས་ལམ་ལས་མཁན་རྣམས་ཀྱི་ཡ་རབས་ཀྱི་སྤྱོད་པ་ལ་བསྟོད་བསྔགས་བྱ་ངེས་རེད། 好了，同学们，看完了这段情景动画，你们知道这些词语的含义是什么吗？ ཡ། སློབ་ཕྲུག་ཚོ། འགུལ་རིས་འདི་ལ་བལྟས་ཚར་བའི་རྗེས་སུ་ད་ང་ཚོས་དེ་རིང་གི་མིང་ཚིག་གསར་པའི་གི་གོ་དོན་ལ་ཅིག་ལྟ། ཐ་སྙད་འགྲེལ་བཤད། 不约而同，说的是事先没有约定，而彼此的意见行动却完全一致。 མ་གྲོས་སེམས་མཐུན་ནི་ཁ་མཐུན་གྲོས་ཀ་བྱས་མེད་ཀྱང་བསམ་འཆར་དང་བྱ་བྱེད་གཅིག་མཚུངས་བྱུང་བ་ལ་ཟེར། 赞叹就是高度赞美的意思。 བསྟོད་བསྔགས་ནི་བསྟོད་ར་བྱེད་པའམ་ཡོན་ཏན་བརྗོད་པའི་དོན་ཡིན། 高尚指的就是道德品质高。 ཡ་རབས་ནི་ཀུན་སྤྱོད་དང་ངང་རྒྱུད་བཟང་པོ་ལ་ཟེར། 同学们，了解了今天所学的新词语、新句子，现在让我们共同来读一读吧。 སློབ་ཕྲུག་ཚོ། དེ་རིང་གི་མིང་ཚིག་གསར་པ་འདི་རྣམས་སློབ་སྦྱོང་བྱས་ཚར་རྗེས། ད་ང་ཚོས་མཉམ་དུ་གཅིག་འདོན་ཨ། བློ་འདོན་བྱ་རྒྱུ། 不约而同，不约而同。 མ་གྲོས་སེམས་མཐུན། མ་གྲོས་སེམས་མཐུན། 赞叹，赞叹。 བསྟོད་བསྔགས། བསྟོད་བསྔགས། 高尚，高尚。 ཡ་རབས། ཡ་རབས། 人们不约而同地赞叹筑路工人高尚的心灵。人们不约而同地赞叹筑路工人高尚的心灵。 མི་རྣམས་ཀྱིས་ལམ་ལས་མཁན་གྱི་ཡ་རབས་སྤྱོད་པ་ལ་ངང་གིས་བསྟོད་བསྔགས་བྱས་པ་རེད། མི་རྣམས་ཀྱིས་ལམ་ལས་མཁན་གྱི་ཡ་རབས་སྤྱོད་པ་ལ་ངང་གིས་བསྟོད་བསྔགས་བྱས་པ་རེད། ཕན་ཚུན་རྩེད་མོ་རྩེ་བ། སློབ་ཕྲུག་ཚོ། དེ་རིང་གི་མིང་ཚིག་གསར་པ་རྣམས་ཤེས་ཨེ་བྱུང་། ད་སྐད་སྒྱུར་བ་ནེ་ཙོ་ཡིས་ཁྱེད་ཚོ་ལ་རྒྱུགས་ཤིག་ལེན་གྱི་ཡིན། འོག་གི་ཐ་སྙད་དག་ལས་བསྟོད་བསྔགས་ཞེས་པ་དེ་གང་ཡིན་བཙལ་དགོས། ཁྱེད་ཚོས་བསམ་བློ་ཞིབ་མོ་བཏང་ནས་ལན་རྒྱོབ། ཡ། སློབ་ཕྲུག་ཚོ། ཁྱེད་ཚོའི་ལན་ཡང་དག་པ་དེ་གང་རེད། ཁ། བསྟོད་བསྔགས། ཡག་བྱུང་། ལན་འགྲིག་སོང་། 同学们，让我们来复习一下今天所学的新词语。 སློབ་ཕྲུག་ཚོ། ད་ང་ཚོས་དེ་རིང་སློབ་པའི་ཐ་སྙད་གསར་པ་དེ་དག་བསྐྱར་སྦྱོང་ཅིག་བྱེད། 不约而同，不约而同，不约而同。赞叹，赞叹，赞叹。高尚，高尚，高尚。 同学们，今天我们学了一些新词语，让我们来共同书写一下吧。 དེ་རིང་ང་ཚོས་ཐ་སྙད་གསར་པ་འགའ་སྦྱངས་ཡོད་རེད། ད་ང་ཚོས་མཉམ་དུ་ཅིག་འབྲི་ཤིག་ད་ཨ། མ་གྲོས་སེམས་མཐུན། བསྟོད་བསྔགས། ཡ་རབས། 同学们，今天的课就上到这儿，再见。 སློབ་ཕྲུག་ཚོ། དེ་རིང་གི་སློབ་ཚན་འདི་ནས་མཚམས་བཞག་ལེ་ཡིན། ད་བདེ་མོ་བྱོས།